སློབ་ཚན་གཉིས་པ། ང་ཚོའི་ནང་མི། ང་ཚོའི་ནང་མིའི་ངོ་སྤྲོད། ང་ཡི་མིང་ལ་བསོད་ནམས་ཟེར་གྱི་ཡོད། ང་བུ་ཆུང་ཤོས་ཡིན། ང་ནང་མི་མཉམ་དུ་སྡོད་ཀྱི་ཡོད། ང་ལ་ཕ་མ་གཉིས་ཡོད། ང་ཡི་ཕ་མས་ང་ལ་བྱམས་པོ་བྱེད་ཀྱི་ཡོད། ང་ཡི་ནང་དུ་སྤོ་བོ་ལགས་དང་རྨོ་ལགས་ཀྱང་བཞུགས་ཀྱི་ཡོད། ང་ལ་ཅོ་ཅོ་དང་ཨ་ཅག་གཉིས་ཡོད། ང་ཡི་པཱ་ལགས་ཀྱིས་ཚོང་རྒྱག་གི་ཡོད། ང་ཡི་ཨ་མ་ལགས་ཀྱིས་ཁ་ལག་བཟོ་གི་ཡོད། ངས་ཨ་མ་ལ་ཁ་ལག་བཟོ་རོགས་བྱེད་ཀྱི་ཡོད། ང་ཚོའི་ནང་མི། हाम्रो परिवार। ང་ཚོའི་ནང་མིའི་ངོ་སྤྲོད། हाम्रो परिवारको परिचय। ང་ཡི་མིང་ལ་བསོད་ནམས་ཟེར་གྱི་ཡོད། मेरो नाम सोनाम हो। ང་བུ་ཆུང་ཤོས་ཡིན། म कान्छो छोरा हुँ। ང་ནང་མི་མཉམ་དུ་སྡོད་ཀྱི་ཡོད། म परिवारसँग बस्छु। ང་ལ་ཕ་མ་གཉིས་ཡོད། मेरो बुबा आमा दुवै हुनुहुन्छ। ང་ཡི་ཕ་མས་ང་ལ་བྱམས་པོ་བྱེད་ཀྱི་ཡོད། मेरो आमा बुवाले मलाई माया गर्नुहुन्छ। ང་ཡི་ནང་དུ་སྤོ་བོ་དང་རྨོ་ལགས་ཀྱང་བཞུགས་ཀྱི་ཡོད། मेरो घरमा हजुरबुवा र हजुरआमा पनि बस्नुहुन्छ। ང་ལ་ཅོ་ཅོ་དང་ཨ་ཅག་གཉིས་ཡོད། मेरो दाइ र दिदी दुईजना छ। ང་ཡི་པཱ་ལགས་ཀྱིས་ཚོང་རྒྱག་གི་ཡོད། मेरो बुवाले व्यापार गर्नुहुन्छ। ང་ཡི་ཨ་མ་ལགས་ཀྱིས་ཁ་ལག་བཟོ་གི་ཡོད། मेरी आमाले खाना बनाउनुहुन्छ। ངས་ཨ་མ་ལ་ཁ་ལག་བཟོ་རོགས་བྱེད་ཀྱི་ཡོད། म आमालाई खाना बनाउन सहयोग गर्छु।